ད་ང་ཆ་བཞག་ན་ཞིག་གི་ད་མངོན་པའི་ང་རྒྱལ་ཕལ་ཆེར་ཡིན་སྲིད་ཀྱི་རེད་དེ། ཚེ་འདི་ལ་ཡང་ཚོགས་ལམ་ད་ཐོབ་ཡོད་རེད། ད་སྦྱོར་ལམ་དེ་ནས་ཡང་ས་དང་པོ་གཉིས་པ་ནས་བྱས་ཡག་འདུག་མི་ཚེ་ད་གའི་ནང་ལོགས་ལ་ཡང་ག་རུ་ཡ་ས་ལམ་བགྲོད་ཐུབ་ཡག་ཅིག་གི་ངས་དེ་རེ་བ་རྒྱག་གི་ཡོད། སོ་ཁོ་ཁ་ཡོད་ལག་ཡོད་རེད་འདུག་ག། ད་དེ་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ལ་བཟོ་བཅོས་བརྒྱབ་ནས་འདུག་སེ་འགྲོ་ཡ་རེད་མ་གཏོགས། ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་འདི་གཅིག་པོ་གིས་འགྲིག་ཡ་མི་འདུག་ག། གཞི་གང་མིན་ཆོས་ལུགས་ཚང་མ་ལོག་ལ་ངས་དེ་གུས་ཞབས་བྱེད་ཀྱི་ཡོད། ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཁོ་སི་སི་ཊེ་མེ་ཊིག་ཁོ་རྒྱུ་མཚན་ཅིག་ཡང་དག་པ་ཨེ་ནི་ང་རང་ཚོ་བློ་རང་ག་བ་དེ་དང་འབྲེལ་ཡིན་དུས་ཙང་ནས་འོ་ད་དེ་མ་རེད་ཟེར་ཡ་མེད་དེ་བ་ཅིག་གི་བློ་ལ་ཡ་འཆར་ཡོང་དུས་མདོ་དོན་སྙིང་པོ་ཨེ་ནི་དུག་གསུམ་གྱི་ཉོན་མོངས་འདི་ཇེ་ཉུང་ཇེ་ཉུང་བཏང་ཐུབ་ཡ་ཅིག་དང་། མཐར་ཨེ་ནི་ཉོན་མོངས་འདི་བཞག་པའི་ཤེས་བྱའི་སྒྲིབ་པའི་ཉོན་མོངས་པའི་བག་ཆགས་ཤེས་སྒྲིབ་དེ་ཨེ་ནི་ཕར་རིམ་པས་མེད་པ་བཟོ་ཐུབ་ཡ་ཅིག་གི། ཁོ་གང་ལྟར་ཨེ་ནི་སྟོན་པ་བཀའ་དྲིན་ཅན་གྱིས་གནས་མཆོག་འདི་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ང་ཚོ་གདུལ་བྱ་ལ་ཡང་བླང་དོར་གྱི་གནས་སྟོན་བཞག་པ་དེ་ཡིན་ཏེ། ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག།